སོར་རྩེ་ལས་འཁྲུངས་པའི་སྒྱུ་རྩལ་གྱི་གཏམ། ལོ་ངོ་བརྒྱ་ཕྲག་ཁ་ཤས་ནང་སྨན་བླ་དོན་གྲུབ་ཀྱི་བསྟན་བཅོས་དེ་རིམ་བཞིན་རི་མོའི་གཞུང་ལུགས་བསྟན་བཅོས་གཞན་རྣམས་ཀྱི་ཚབ་བྱས་པ་དང་། ཀརྨ་སྒར་བྲིས་ཀྱི་ལུགས་ཕུད་དེ་མིན་གྱི་ལུགས་མང་ཆེ་བས་དེ་ཉིད་ཚད་འཛིན་བསླབ་གཞིར་བཞག་ནས་སྦྱོང་གི་ཡོད། དེ་ནས་སྨན་ཐང་ལུགས་ཀྱིས་བོད་ཀྱི་རི་མོའི་ཁྲོད་དུ་གལ་ཆེའི་གནས་བབ་བཟུང་བ་དང་། སྨན་ཐང་ལུགས་ཀྱི་ཁྱད་ཆོས་དེ་བོད་ཡོངས་སུ་རྒྱ་ཁྱབ་ཏུ་སོང་བ་མ་ཟད། ཐ་ན་རྒྱ་ནག་དང་སོག་པོའི་ཡུལ་དུ་ཡང་ཁྱབ་གདལ་དུ་ཕྱིན། ལོ་ངོ་བརྒྱ་ཕྲག་ཁ་ཤས་རིང་བསྟན་བཅོས་དེ་ཉིད་ཁྱབ་གདལ་ཕྱིན་པ་དང་ཆབས་ཅིག་སྨན་བླ་དོན་གྲུབ་ཀྱི་མཚན་སྙན་ཡང་གང་སར་ཁྱབ་ནས། ཁོང་ཉིད་སོ་སྐྱེ་ཕལ་པ་ཞིག་ནས་ཚང་མས་དད་གུས་ཞུ་བའི་སྐྱེས་ཆེན་དམ་པ་ཞིག་ཏུ་གྱུར། སྨན་བླ་དོན་གྲུབ་ཀྱི་ཕ་ཡུལ་ལྷོ་ཁ་ལྷོ་བྲག་གི་དུད་ཚང་ཞིག་གི་མཆོད་ཁང་ནང་ཁོང་གི་གདུང་རྟེན་བཞེངས་ཡོད། ལོ་ངོ་བརྒྱ་ཕྲག་གི་དུས་ཡུན་ནང་མི་ཚོས་ཁོང་རི་མོའི་ལྷར་བཀུར་ནས་ཟམ་མི་ཆད་པར་དེར་མཇལ་དུ་ཡོང་སྟེ་མཆོད་པ་ཕུལ་བར་བྱེད། སོ་སྐྱེ་ཞིག་ལ་དུད་ཚང་ནང་དུ་གདུང་རྟེན་བཞེངས་པ་ནི་ཕལ་ཆེར་བོད་ཀྱི་ལོ་རྒྱུས་ཐོག་ཏུ་འདི་ཙམ་ཡིན། སྨན་བླ་དོན་གྲུབ་ལ་རྟོགས་བརྗོད་མེད་ཅིང་། ཁོང་གི་རི་མོའི་ཐད་ཀྱི་མཛད་པ་དེ་དག་བླ་ཆེན་དམ་པའི་རྣམ་ཐར་གྱི་ཁྲོད་དུ་ཐ་ཐོར་མཇལ་བ་ཙམ་ཡིན། དེས་ན་ཕྱི་རབས་པས་ཁོང་གི་སྐུ་ཚེའི་མཇུག་མ་དང་འགྲོ་འདུག་ཐད་ལ་འཆར་སྣང་ཇི་སྙེད་ཡོད་པ་འདི། གཅིག་བྱས་ན་ལོ་མང་གང་སར་ཉུལ་བའི་ཁོང་ན་སོ་རྒས་པའི་རྗེས་རང་ཡུལ་གྱི་དྲན་པ་འགོག་ཏུ་མེད་པར་ཕ་ཡུལ་དུ་ཕྱིར་ལོག་གཅིག་བྱས་ན་ཁོང་གིས་དེ་སྔོན་བསྟན་གྲོགས་ལ་བཀའ་དྲིན་བསྐྱངས་ཤིང་འགྱོད་བཤགས་བྱེད་པར་ལོག་ཡོང་། དེ་དུས་མོས་འཁྲུག་རྩོད་ཀྱི་ས་མཐར་འཁྱམ་དགོས་བྱུང་བས། ཁོང་གི་མི་ལུས་དེ་སྙིང་པོ་ལྡན་པར་གྱུར། གཅིག་བྱས་ན་ཁོང་གཞན་ཡུལ་དུ་སྐུ་འདས་པ་དང་ཡུལ་མི་རྣམས་ཀྱིས་སྨན་བླ་དོན་གྲུབ་སྤོབས་པར་འཛིན་ཏེ་ཁོང་གི་སྐུ་གདུང་ཡུལ་གཞན་ནས་གདན་དྲངས་ཏེ་གདུང་རྟེན་བཞེངས་ནས་རྗེས་དྲན་ཞུས་པ་ཡང་ཡིན་སྲིད། བདག་གིས་བཀྲ་ལོན་དགོན་གྱི་སྨན་ཐང་བྲང་མཁར་གྱི་ཤུལ་རྙིང་དུ་ལངས་ཤིང་བསམ་བློ་ནི་རང་དབང་མེད་པར་ཡུལ་དུས་གཞན་ཞིག་ཏུ་སླེབས། བདག་གི་མིག་མདུན་དུ་མི་ཚང་མ་སྐབས་དེ་དུས་ཀྱི་སྨན་ཐང་བྲང་མཁར་ནང་གི་མི་ལ་གྱུར་བ་སྟེ། ཐང་ག་སྦྱོང་བའི་ལས་དང་པོར་ཞུགས་པའི་སློབ་མ་ཞིག་གིས་ཚེས་ཆ་བཟང་བའི་ཉིན་མོ་ཞིག་བདམས་ནས་ཕ་མའམ་ཡང་ན་འཚོ་བའི་དགེ་རྒན་གྱིས་ལྷ་བྲིས་དགེ་རྒན་གྱི་མདུན་དུ་བསྐྱལ་བ་དང་ཁ་བཏགས་ཕུལ་ཏེ་དགེ་རྒན་ལ་བསྟན། ཉིན་དེར་སྨན་ཐང་བྲང་མཁར་གྱི་མི་ཚང་མ་དགེ་ཕྲུག་གསར་པ་དེའི་རྐྱེན་པས་བཟའ་འཐུང་ལེགས་གྲས་ལོངས་སུ་སྤྱོད་རྒྱུ་ཡོད་ཅིང་། དེ་ནི་རྒྱུན་ལྡན་གྱི་དགེ་རྒན་བསྟེན་པའི་ལུགས་སྲོལ་ཞིག་གོ། ཞལ་ཐང་བྲིས་རེས་དཀོན་མཆོག་ཐུགས་ལ་འཆར། ཡོ་བྱད་ཐམས་ཅད་ལྷ་ལ་འདྲེན་ཞེས་པ་ལྟར། སློབ་མ་གསར་པས་བཀོལ་བའི་དངོས་པོ་ཤོག་བུ་དང་པིར། སྣག་ཚ་སོགས་ནི་སངས་རྒྱས་བྲི་བར་སྤྱོད་པའི་བཙོག་པ་བཟོ་མི་ཉན་པ་དང་། དེ་བས་ཀྱང་གཞན་གྱིས་སྒམ་གཡོག་བྱེད་མི་ཉན། ཡོ་བྱད་དག་སྤྱིར་བཏང་མ་ཡིན་པའི་དངོས་པོ་ཞིག་ཏུ་བརྩིས་ཏེ་གཅེས་སྐྱོང་ལེགས་པོ་དང་གཙང་སྦྲ་ཡག་པར་བྱེད་དགོས་པ་དང་། ཐོག་མར་བེད་སྤྱོད་དུས་མཆོད་ཁང་དུ་འཁྱེར་ནས་རིག་པ་འཕེལ་བའི་སྨོན་ལམ་རྒྱག་དགོས། དགེ་ཕྲུག་གིས་ལྷ་བྲིས་སྦྱོང་བའི་གོམ་པ་དང་པོ་ནི་ཐང་ག་བྲིས་སའི་ངོས་ལ་དྲེག་ནག་བྱུགས་ནས་དགེ་རྒན་ལ་ཕུལ་དགོས་ཤིང་། དགེ་རྒན་གྱིས་དེའི་ཐོག་སངས་རྒྱས་ཀྱི་དབུའི་གཟུགས་བྲིས་པ་དང་། དགེ་ཕྲུག་གིས་དགེ་རྒན་གྱི་མཛུབ་སྟོན་ལྟར་དེའི་ཐོག་ཏུ་སྐམ་བྲིས་རྒྱག་དགོས་ཀྱི་ཡོད། དེ་ནི་དགེ་ཕྲུག་གསར་པའི་སློབ་ཚན་དང་པོ་དེ་ཡིན་ཞིང་། སངས་རྒྱས་ཀྱི་དབུ་གཟུགས་དེར་སྦྱངས་པ་མི་ཉུང་བ་ཞིག་བྱས་མཐར་གཞི་ནས་སྐུ་དང་། དེ་ནས་ན་བཟའ་ཡིས་བཀླུབས་པའི་སྐུ་བརྙན་བྲིས་སྦྱོང་བྱེད་པར་སླེབས་ཀྱི་ཡོད། སྐྱ་བྲིས་སྐུ་བརྙན་གྱི་ནུས་རྩལ་བྱང་ཆུབ་པའི་རྗེས། སྒྲོལ་མ་དང་རྡོ་རྗེ་འཆང་། གསང་བ་འདུས་པ་སོགས་གཙོ་ཆེ་བའི་སངས་རྒྱས་ཀྱི་སྐུ་རྣམས་བྲིས་སྦྱོང་ལ་སླེབས། དུས་རིམ་དེར་དགེ་ཕྲུག་ཚོའི་སྐྱ་བྲིས་ཆུ་ཚད་མཐོར་གཏོང་དགོས་པ་མ་ཟད། དེ་བས་གཙོ་ཆེ་བ་ནི་ཐིགས་པའི་མན་ངག་བློ་ལ་འཛིན་དགོས་པ་དང་། ངར་སྐྱོར་ཆུ་རྒྱུག་རྒྱུག་ཞིག་གཏོང་ཐུབ་པ་དགོས། དེ་དག་བྱང་ཆུབ་པའི་རྗེས། གཞི་ནས་རས་ཀྱི་ཐོག་ཏུ་བྲི་བའི་དུས་མཚམས་སུ་སླེབས། དུས་མཚམས་འདིར་དགེ་ཕྲུག་ཚོའི་སེམས་ནང་ནས་རས་དེ་ནི་དབེན་ཞིང་དྲི་མ་མེད་པའི་སངས་རྒྱས་ཀྱི་ཕོ་བྲང་ཞིག་ཏུ་བལྟ་དགོས་ཤིང་། ལྷ་བྲིས་པ་རང་ཉིད་ཆང་དང་ཐ་མག་རྒྱང་རིང་དུ་དོར་དགོས། སྨན་བླ་དོན་གྲུབ་ཀྱིས་ཐིགས་པིར་ལྷ་བྲིས་ལག་རྩལ་སྦྱོང་བརྡར་གྱི་ནང་དོན་ཕུད། ད་དུང་བརྩི་སྲུང་བྱེད་འོས་པའི་ཚད་གཞི་མང་པོ་ཞིག་གཏན་འབེབས་བྱས་ཡོད་པ་སྟེ། སྐུ་བརྙན་དང་ལྷ་བྲིས་པ་གཉིས་ལ་དབྱེ་བ་མེད། དགེ་བ་སྒྲུབ་པའི་ལམ་བུར་ལྷག་བསམ་དགོས་ཞེས་པའི་དོན་དེ་ནི། རི་མོ་བ་གླས་ནས་ཐང་ག་བྲི་བའི་ཁྱིམ་ཚང་གིས་ལྷ་བྲིས་པ་དང་བྲི་བྱའི་སྐུ་བརྙན་གཉིས་འདྲ་མཉམ་དུ་འཛིན་དགོས་པ་དང་། ཡང་ཀུན་སྤྱོད་ཐོག་ནས་ལྷ་བྲིས་པའི་ཞལ་ཐང་བཞེངས་སྐབས་འཕྲལ་སེལ་སླ་བཅོས་བྱེད་མི་རུང་ལ། རང་ཉིད་ཀྱི་ཆུ་ཚད་མཐོ་ཤོས་ཐོག་ནས་ལྷ་བྲིས་བྱ་བར་འཇུག་དགོས་ཤིང་། སྦྱིན་བདག་དང་ཁ་ཁ་ངོ་དགར་བྱེད་དགོས་པ་དང་། ཐང་གར་རིན་གོང་རྒྱག་མི་ཆོག་པར། ལྷ་སྐུ་བྲི་བ་ནི་དགེ་བ་བསགས་པའི་ལས་ཤིག་ལ་བརྩིས་ནས་འཇུག་དགོས། ཐིགས་པའི་བསྟན་བཅོས་དེ་ལས་སྨན་བླ་དོན་གྲུབ་ཀྱིས་རི་མོར་འཛིན་པའི་ནན་ཏན་དང་ཞིབ་ཚགས་ཤེས་ཐུབ། ཁོང་གིས་ཤུགས་ཆེ་ཆུང་ནི་ཚོན་རྫས་ཀྱི་སྤུས་ཚད་ཡག་ཉེས་ཀྱི་རྒྱུ་རྐྱེན་ཞིག་ཡིན་པར་ངོས་འཛིན་གྱི་ཡོད་པ་དང་། སྣག་ཚ་བསྣུར་བར་ཤུགས་ཅི་འདྲ་ཞིག་རྒྱག་དགོས་ཐད་དང་དོད་ཆེ་བ་ཡོད། དཀར་པོ་དང་ནག་པོ། སེར་པོ་བཅས་ཡིན་པ་ལུས་སྟོབས་རྒྱས་པའི་མིས་བསྣུར་བ་དང་། ལྗང་ཁུ་དང་མཐིང་། མཚལ་ཁ་བཅས་པ་ནད་པ་ལུས་སྟོབས་ཞན་པས་བསྣུར་བ་ཞེས་དང་། ཡང་ཁོང་གི་དགོངས་པར། སྨྱུ་གུ་ཡག་པོ་རྟ་ལས་མགྱོགས་ཞེས་དཔེ་རིས་ཡག་པོ་ཞིག་གིས་ལྷ་རིས་པའི་ལས་ཕྱོད་ལྡབ་འགྱུར་གྱིས་ཆེ་བ་དང་། དཔེ་རྩེར་སྤྱོད་པའི་སྤུ་ལའང་དང་དོད་ཡོད་པ་ནི་ཞི་མིའི་སྤུ་གྲི་ནི་རྩེ་གྲ་ཡིན་པ་དང་། སྤུ་མདོག་དཀར། སེར། དམར་དགོས་པ་དང་། དེ་ཡང་སྤུ་དེ་དག་ཐོབ་པར་སྙིང་རྗེ་སྒོམ་དགོས། གལ་ཏེ་རི་ཞིམ་སྤུ་ཡི་སྨྱུ་གུ་བཟོ་དགོས་ཚེ། ངེས་པར་དུ་རང་བཞིན་དུ་ཤི་བའི་ཞི་མིའི་སྤུ་ལེན་དགོས་པ་ལས་ཆེད་དུ་འཚེ་བ་བྱེད་མི་རུང་། གལ་ཏེ་ཁྱིམ་གྱི་ཞི་མིའི་སྤུ་གཅོད་དགོས་ན། ཆེད་དུ་གསོས་ནས་དགེ་བ་བསགས་པའི་ཕྱུགས་སུ་བརྩི་བ་དང་། གསོ་དུས་སུ་ལྷ་བྲིས་པ་དང་ཟས་འདྲ་མཉམ་སྤྱོད་དགོས་པ་ལས་བརྙས་བཅོས་གཏོང་མི་རུང་། སྤུ་རྒྱུ་དགོས་མཁོ་ཡོད་ཚེ། ཐེངས་གཅིག་རང་ལ་སྨྱུ་གུ་གསུམ་བཞི་ཙམ་ལ་བཏང་བའི་སྤུ་བྲེག་དགོས་པ་ལས་རྟག་པར་བྲེག་སློང་བྱེད་མི་ཉན། ཡང་སྨྱུ་གུ་ལ་ལའི་སྤུ་རྒྱུ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དེ། དཔེར་ན། རའི་སུག་པའི་ནང་གི་བ་སྤུ་དང་། འབྲོག་རྟའི་སྐྱི་སྤུ་ལྟ་བུ། སྨྱུག་ཤིང་ནི་ཙན་དན་དང་སྐྱེར་ཤིང་ཡིན་དགོས་པ་དང་། ཤིང་བཟང་དེ་དག་ལ་དུག་སེལ་ནུས་པ་ལྡན་ཡོད་ཅིང་། ད་དུང་སྐྱེར་ཤིང་ལ་མིག་དྭངས་གསལ་ཡོང་བའི་ཕན་ནུས་ལྡན་པས། ལྷ་བྲིས་པ་ཚང་མས་རྒྱུན་དུ་ལས་གསེང་ལ་སྨྱུ་གུ་སྣ་གསེང་དུ་གཟིར་བའི་གོམས་གཤིས་ཀྱང་དེ་ལས་བྱུང་། རིག་གནས་གང་ཞིག་ཡིན་རུང་། ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ནང་སྒྱུ་རྩལ་མཁས་ཅན་ཚོས་རྒྱུན་ཆད་མེད་པར་ཕྱོགས་བསྡོམས་དང་བསྐྱར་དུ་བཟོ་བ། སྐུལ་འདེད་བཅས་བྱས་པ་བརྒྱུད། འོད་སྟོང་འཕྲོ་བའི་སྒྱུ་རྩལ་གྱི་འབྲས་བུ་ཞིག་ཆགས་པ་ཡིན། བོད་ཀྱི་ལྷ་བྲིས་པའི་ཀུན་སྤྱོད་ཚད་གཞི་དང་། སྒྱུ་རྩལ་བསླབ་པའི་སྤུས་ཚད། ཡོ་བྱད་ཀྱི་བླང་བྱ་བཅས་དང་འདྲ་བར། ལྷ་བྲིས་པ་མི་རབས་ནས་མི་རབས་ཀྱིས་དང་ལེན་དང་ལག་བསྟར་བྱས་པའི་ཁྲོད། ངོ་མཚར་ཆེ་བའི་གཏམ་རྒྱུད་མི་ཉུང་བ་ཞིག་བཏོད་ཡོད་པ་དང་། ཕྱག་རྩེ་ལས་མཛེས་པའི་སྒྱུ་རྩལ་འཁྲུངས་པའི་མཁན་པོ་ཇི་སྙེད་ཅིག་ཀྱང་ཐོན་ཡོད། གོང་འདེད་བྱས་ཚེ་དད་གུས་ཞུ་འོས་པའི་སྐྱེ་བོ་ཕུལ་བྱུང་ཧ་ཅང་མང་། འོན་ཀྱང་ངའི་སྣག་ཤོག་ལ་ཚད་ཡོད་པའི་རྐྱེན་གྱིས་སྨན་ཐང་པའི་མཁས་དབང་འགའ་ཞིག་ཀློག་པ་པོར་རབ་རོབ་ངོ་སྤྲོད་ཞུ་རྒྱུ་ལས་མ་འདས། སྨན་ཐང་ལུགས་དར་རྒྱས་གོང་འཕེལ་བྱུང་བ་དེ་ལམ་གཉིས་ཐོག་ནས་རྒྱུན་བསྐྱངས་པར་བྱས་ཡོད་པ་སྟེ། གཅིག་ནི་སྨན་བླ་དོན་གྲུབ་ཀྱི་ཁྱིམ་གྱི་བུ་རྒྱུད་ཡིན་པ་དང་། ཅིག་ཤོས་ནི་ཁོང་གིས་རྒྱ་ཁྱབ་ཏུ་བསྡུས་པའི་དགེ་ཕྲུག་གི་རྒྱུད་རྣམས་སོ། སྨན་ཐང་ལུགས་དར་རྒྱས་ཡོང་བའི་ལོ་ངོ་བརྒྱ་ཕྲག་ཁ་ཤས་ནི། དགེ་ལུགས་པའི་དགོན་སྡེ་འཕེལ་རྒྱས་མྱུར་དུ་འགྲོ་བའི་དུས་སྐབས་ཤིག་ཡིན་ཞིང་། དགེ་ལུགས་པ་ཕུད་གྲུབ་མཐའ་གཞན་གྱིས་ཀྱང་སྨན་ཐང་ལུགས་ལ་ཁྱད་དུ་ཞེན་པ་ཆོག་དེ་ལྟར་དུས་རབས་ཀྱི་ཆགས་ཞེན་ཐོབ་པའི་སྨན་ཐང་ལུགས་ཀྱི་སློབ་བུ་ཉིན་རེ་བཞིན་འཕེལ་ཞིང་། དུས་དེའི་རིང་སྨན་ཐང་པའི་མཁས་དབང་ག་ཚོད་ཐོན་མྱོང་བ་ཤེས་ཐབས་མེད། ལོ་རྒྱུས་ཐོག་གྲུབ་འབྲས་གཟེངས་སུ་ཐོན་མཁན་མི་ཉུང་བ་ཞིག་གིས་སྨན་ཐང་ཞེས་བཀོད་པ་ལས་རང་མིང་བཀོད་མེད། མིང་དངོས་བཞག་པ་ནི་བུ་རྒྱུད་སློབ་མ་འཇམ་དབྱངས་དང་དགེ་ཕྲུག་སྟག་ལུང་པད་དཀར། ཁྲི་མཁར་བ་སོགས་ཉུང་ཤས་ཡིན། ཁོ་ཚོའི་ཁྲོད་ཀྱི་ལ་ལས་སྨན་བླ་དོན་གྲུབ་ཀྱི་སྲོལ་རྒྱུན་འཛིན་ཏེ། ལྷ་བྲིས་བྲིས་རྩལ་ཕྱོགས་བསྡོམས་ཀྱི་གཞུང་ལུགས་དཔེ་དེབ་བྲིས་ནས། སྨན་ཐང་ལུགས་དེ་ལུགས་གཞན་གྱི་ཁྲོད་འགྱིང་ངེར་ལངས་ཐུབ་པ་བྱས་ཡོད་པ་དང་། ཡང་སྨན་ཐང་ལུགས་ཀྱི་ཤུགས་རྐྱེན་ལས་ལོ་རྒྱུས་ཐོག་མཐོང་དཀོན་པའི་བུད་མེད་ལྷ་བྲིས་པ་ཡང་ཐོན་ཡོད། དུས་རབས་19པའི་དུས་འགོར་སྒྱུ་རྩལ་གྱི་ཡུལ་ལུང་རྩེ་གདོང་དུ། མི་རབས་ཀྱི་ལྷ་བྲིས་པ་སྲི་ཐར་ཕུན་ཚོགས་ཀྱི་བུ་མོ་ཆོས་སྒྲོན་ཕའི་ཤུགས་རྐྱེན་འོག་རི་མོ་སྦྱོང་འགོ་ཚུགས། ཕ་མས་མོ་ལ་སྐྱེས་པར་དབང་བའི་ལག་རྩལ་སློབ་སྦྱོང་བྱེད་པར་བཀག་འགོག་བྱས། འོན་ཀྱང་མོ་རང་རི་མོ་བྲི་རྒྱུར་ཨུ་ཚུགས་ཆེ་ལ་གཤིས་ཀ་ཡང་ཧ་ཅང་གྱོང་བས། མཐར་ཕས་མོའི་བསམ་འདོད་མི་སྲུང་ཀ་མེད་དུ་གྱུར། ལོ་10ཙམ་རིང་སློབ་སྦྱོང་བྱས་པ་བརྒྱུད། ཆོས་སྒྲོན་གྱི་ལག་རྩལ་སྐྱེས་པ་ལྷ་བྲིས་མཁན་ཆེན་ཚོ་ལས་བརྒལ་ནས་སྐད་གྲགས་ཆོད་དེ། ལྷ་བྲིས་ལ་གདན་འདྲེན་ཞུ་མཁན་ཡང་མང་པོ་བྱུང་། རྩེ་གདོང་གི་ཕྱུག་པོའི་དུད་ཚང་བདེ་སྐྱིད་ཁང་གསར་ནང་ཉར་ཚགས་བྱས་པའི་པད་མ་ཞིང་ཁམས་18དེ་རྣམས་བུད་མེད་ལྷ་བྲིས་མཁས་ཅན་དེའི་ཕྱག་སོར་ལས་འཁྲུངས་པ་ཡིན། མི་རྣམས་ཀྱིས་ཁོང་ལ་ཇོ་མོ་ཆོས་སྒྲོན་ཞེས་གུས་པས་འབོད་ཀྱི་ཡོད། ད་ལྟའི་ཆར་བུད་མེད་ལྷ་བྲིས་པ་དཀོན་པོ་མེད། འོན་ཀྱང་སྐབས་དེ་དུས་ཀྱི་སྤྱི་ཚོགས་ཁོར་ཡུག་ནང་བུད་མེད་ཚོའི་ལྷ་བྲིས་ལས་སུ་ཞུགས་མི་ཕོད། བཤད་སྲོལ་ལ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་ཡང་ལྷ་བྲིས་ལ་བྱང་ཆུབ་པར་ཡོད་པ་དང་། ལོ་ཞིག་ཁོང་གངས་ཅན་དགོན་གྱི་ལྡེབས་རིས་ཉམས་གསོར་བཞུགས་སྐབས་བློ་གཡེངས་ནས་ཐོག་སོ་གསུམ་ཙམ་གྱི་ལས་ཁྲིའི་ཐོག་ནས་ལྷུང་། བརྡབ་སྐྱོན་ཆེ་བ་བྱུང་མེད་ཀྱང་དོན་དེ་ནི་བྱ་བ་ཆུང་ཙག་ཅིག་མ་ཡིན་པའི་རྒྱུ་རྐྱེན་འཚོལ་སྐབས། དེ་དུས་ཚོན་བསྣུར་བའི་མི་ཚོགས་ཁྲོད་བུད་མེད་ལས་བཟོ་ཡོད་པའི་རྐྱེན་ལས་བྱུང་ཞེས་བརྗོད། བུད་མེད་ལ་མཐོང་ཆུང་དེ་ལྟར་བྱེད་པའི་ལོ་རབས་སུ་ཇོ་མོ་ཆོས་སྒྲོན་གྱིས་བཀག་རྒྱ་ལས་ཐོན་ཏེ་ལྷ་བྲིས་ལག་རྩལ་སྦྱོང་ཐུབ་པར་བློ་སྟོབས་ཆེན་པོ་ག་ཚོད་དགོས་སམ། དུས་རབས་15པའི་དུས་དཀྱིལ་དུ་སྨན་བླ་དོན་གྲུབ་ཀྱིས་ སྨན་ཐང་ལུགས་སྲོལ་བཏོད་པ་ནས་དུས་རབས་17པའི་དུས་དཀྱིལ་བར་སྨན་ཐང་ལུགས་ལ་འགྱུར་བ་ཕྲ་ཕྲན་ཕྱིན་པ་ལས་སྤྱིའི་སྒྲིག་རྒྱུན་ལ་འགྱུར་ལྡོག་ཆེན་པོ་སོང་མེད་པ་དང་། མི་རྣམས་ཀྱིས་དེ་ལ་སྨན་ཐང་ངམ་སྨན་ཁྲིད་ཞེས་བརྗོད། དུས་རབས་17པའི་དུས་དཀྱིལ་དུ་སླེབས་དུས། གཙང་བཀྲ་ལྷུན་དགོན་དུ་མཚན་ལ་ཆོས་དབྱིངས་རྒྱ་མཚོ་ཞུ་བའི་སྨན་ཐང་ལུགས་ཀྱི་རྒྱུན་འཛིན་པ་ཞིག་བྱུང་ཞིང་། ཁོང་གིས་ལོ་ངོ་200ཙམ་འགྱུར་ལྡོག་མ་བྱུང་བའི་སྨན་ཐང་ལུགས་ཀྱི་བྲིས་རྒྱུན་ལ་འགྱུར་ལྡོག་ཆེན་པོ་བཏང་། ཚོས་གཞི་བརྗིད་ལ་བཀྲ་བ། མི་སྣའི་གཟུགས་བརྙན་རིང་ལ་འགུལ་བའི་རྣམ་པ་དོད་པ། རམ་སྐྱོར་བྲིས་ལུགས་གོ་རིམ་མང་བ་བཅས་ཀྱི་བྲིས་སྟངས་དེ་སྲོལ་རྒྱུན་གྱི་སྨན་ཐང་ལུགས་དང་ཁྱད་པར་ཤིན་ཏུ་ཆེ་བ་བྱུང་། བྲིས་ལུགས་དེ་བྱུང་བས་ཆོས་དབྱིངས་རྒྱ་མཚོ་ཡང་ལྷ་བྲིས་པ་རྣམས་ཀྱི་ཁྲོད་ནས་རྡོག་ཏུ་ཐོན་ཏེ་སྐྱེ་བོ་ཀུན་གྱི་དོ་སྣང་བྱ་ཡུལ་དུ་གྱུར། སྒྱུ་རྩལ་མཁས་ཅན་གྱིས་རང་ཉིད་ཀྱི་འཇོན་ཐང་གང་ལེགས་མངོན་པ་དང་མི་རྣམས་ཀྱིས་རྒྱ་ཁྱབ་ངང་གདེང་འཇོག་ཐོབ་དགོས་ན་དེར་འོས་འཚམ་པའི་གོ་སྐབས་ཤིག་དགོས། ཆོས་དབྱིངས་རྒྱ་མཚོ་འབུར་དུ་ཐོན་པ་དེ་ཡང་དེ་ལས་མ་འདས། ཁོང་ཉིད་རི་མོ་བྲིས་རྩལ་མངོན་ཡོང་བའི་སྐབས་ལ། ཏག་ཏག་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱིས་བཀྲ་ལྷུན་དགོན་པ་རྒྱ་སྐྱེད་གནང་བ་དང་སྟབས་ཀྱིས། སྤྱི་ལོ་1447ལོར་རྗེ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་སྐབས། དགེ་ལུགས་པའི་གྲུབ་མཐའ་བྱུང་ནས་ལོ་ངོ་30ཙམ་ལས་ཕྱིན་མེད་པ་དང་། དཔལ་འབྱོར་གྱི་རྨང་གཞི་ཞན་ལ་ཆབ་སྲིད་ཀྱི་དབང་ཆ་དེ་བས་མེད་པས། བློ་བཟང་ཆོས་རྒྱན་དུས་སུ་སླེབས་དུས་བགྲང་བྱ་200འདས་ཟིན་ཀྱང་འཕེལ་རྒྱས་ཀྱི་གོམ་འགྲོས་འགོར་ཞིང་དགོན་པའི་གཞི་ཁྱོན་ཡང་ཆུང་ཆུང་དུ་གནས། བློ་བཟང་ཆོས་རྒྱན་གྱིས་དགོན་དེའི་གཙོ་སྐྱོང་གནང་འགོ་ཚུགས་དུས་ཚོགས་ཆེན་དང་འདུ་ཁང་གི་བྱམས་ཁང་གཉིས་རང་ལས་མེད། བགྲང་བྱ་200ལྷག་གི་ཆར་རླུང་གིས་ལྷ་ཁང་གི་སྒོ་དང་སྒེའུ་ཁུང་རྙིང་གོག་གས་རལ་དུ་གྱུར་ཡོད་པ་དང་། སྒོ་འཕྱོར་དྲ་ཡོལ་ཀྱང་ཧྲལ་ཧྲུལ་དུ་གྱུར་ཡོད། དེ་ལྟར་གྱི་ཉམས་ཞན་རྣམ་པ་གཟིགས་དུས་བློ་བཟང་ཆོས་རྒྱན་གྱིས་བཀྲ་ལྷུན་དགོན་རྒྱ་སྐྱེད་གནང་ནས་དེ་ལྟར་གྱི་རྣམ་པ་འགྱུར་ལྡོག་གཏོང་རྒྱུའི་དམ་བཅའ་བརྟན་པོ་ཐུགས་ལ་བཅངས། སྐབས་དེ་དུས་གཙང་པ་རྒྱལ་པོས་དགེ་ལུགས་པ་འཕེལ་རྒྱས་འགྲོ་བར་བཀག་འགོག་བྱེད་ཀྱི་ཡོད་པས། དགོན་པ་རྒྱ་སྐྱེད་གཏོང་བར་དཀའ་ངལ་ཆེན་པོ་འཕྲད། ཏག་ཏག་དེའི་དུས་སུ་གཙང་པ་རྒྱལ་པོའི་སྙིང་ནད་ཇེ་སྡུག་ཏུ་ཕྱིན་ནས་སྨན་པ་མང་པོ་བསྟེན་ཀྱང་ནད་གཞི་དྲག་སྐྱེད་མ་སོང་བས་གང་སར་དྲི་རྩད་བྱས་པའི་རྗེས། པཎ་ཆེན་མཆོག་ནི་སྨན་བཅོས་ལག་རྩལ་བྱང་ཆུབ་པ་ཡོད་པ་ཤེས་ནས་རེ་བ་ཡོངས་རྫོགས་ཁོང་ལ་བཅོལ། པཎ་ཆེན་མཆོག་གིས་ཀྱང་རེ་བ་ལྟར་སྨན་བཅོས་གནང་བས་ནད་གཞི་སེང་དྲགས་སུ་ཕྱིན། སྲོག་སྐྱབས་ཀྱི་དྲིན་འཇལ་དུས་པཎ་ཆེན་མཆོག་གིས་དངོས་པོ་རྩ་ཆེན་ཅི་ཡང་མ་བཞེས་པར་དགོན་པ་རྒྱ་སྐྱེད་ཆོག་པའི་རེ་བ་ཞུས། གཙང་པ་རྒྱལ་པོས་དགེ་ལུགས་པ་འཕེལ་རྒྱས་འགྲོ་བ་མཐོང་མི་འདོད་ཀྱང་བཀའ་དྲིན་གསབ་ཕྱིར་ཁས་ལེན་བྱས། གལ་སྲིད་རྒྱ་སྐྱེད་ཟིན་པའི་བཀྲ་ལྷུན་དགོན་དེ་གེགས་མ་ཞིག་གི་གཟུགས་སུ་བཀོད་ན། ལྡེབས་རིས་དང་ཐང་ག་སྐུ་བརྙན་སོགས་པ་གེགས་མ་དེའི་ལུས་ལ་བཏགས་པའི་རྒྱན་གོས་ལོས་ཡིན། བཀྲ་ལྷུན་དགོན་ལ་རྒྱན་སྤྲོས་བྱེད་སྐབས་དེར་ཁྱད་ཆོས་དམིགས་བསལ་ལྡན་པའི་ལྷ་བྲིས་པ་ཆོས་དབྱིངས་རྒྱ་མཚོ་པཎ་ཆེན་མཆོག་གི་མཐོང་མཆན་ཐོབ། ཁོང་གི་བཀའ་བཀོད་ལྟར་ཆོས་དབྱིངས་རྒྱ་མཚོས་གསར་དུ་བསྐྲུན་པའི་ལྷ་ཁང་ནང་ལྷ་སྐུ་སྣ་ཚོགས་བཞེངས་པ་མ་ཟད། ཞལ་ཐང་12ལས་གྲུབ་པའི་ངོ་མཚར་ཅན་གྱི་ཐང་ཕྲེང་ཞིག་ཀྱང་བཞེངས།